अरे लौड़ा लो उधर लेके। अरे, अरे, अभी ना निकाल, चल। चल, अभी निकाल। འདི་ད་སྔོན་མ་རྒྱལ་ཁང་ཡིན་ན་ཅི་རེད་ས་དེ། སྟོན་པའི་སྐུ་དེ་སྐས་འཛེག་བཟོས་འདུག་དེ་རེད། དེ་ཁོ་ཚོ་ལྟ་ག་ལས་ཟེར་དེ། ཁོ་ཚོ་ལྟ་ག་ལས་འདུག་ད་འདི་ནི་ཡང་རྡོ་བཅག་ཚང་མ་རེད་ས། ད་ཁོ་ཚོ་གཏོར་ཚར་འདུག་དེ། སྟོན་པའི་སྐུ་གི་རྡོ་དེ་ཚོ་གི་རེད་བ། དེ་ནས་སྐས་འཛེག་བཟོས། སྔོན་མ་ད་རྒྱལ་པོ་དེ། འདི་བ་ཚང་རེད། དེ་ཚོ་རྒྱལ་ཁང་གི་སྒོ། ཨོ་ཆེ། ད་དེ་འདི་རེད། ནི་རན་ཇན། ནི་རན་ཇན་གྱི་འདི་ཆུ་འདི་ཆེ། ནི་རན་ཇན་ཟེར་འདི་ད་དེ་འདི་ལོ་ཀལ་དེ་ཉ་འདུག་བ་ཉ། སྐྱག་པའི་ཆུ་རེད། སྐྱག་པ་དང་ཆུ། དབྱར་ཁ་རེད་བ་འདི། འདི་བྱེ་མ་འདི་པུ་ར་ཡི་ཁེངས་ནས་རེད་བ། འདི་ཆུ་འདི་པུ་ར་ཟམ་པ་འདི་ཁྱེར་འགྲོ་ད། ཟམ་པ་འདི་ཆུ་ཁྱེར་འགྲོ་ད། ངའི་རོགས་པ་སྐུ་ཞབས་ཤིག་ཁྲིད་འདི་ཡོད་ང་ཞེས་ཟེར་ཏེ་ཁོ་ཚོ་མང་པོ་འདུག་སྟེ། གླིང་འགྲོ་འདི། འདི་གངྒཱ། གངྒཱ་མ་རེད། ན་རན་ཇི་ན། ན་རན་ཇི་ན་ཆུ་འདུག་སྐྱག་པ་ཆེན་པོ་བཏང་སོང་། སྐས་འཛེག་ཞིག་འདུག་བ་དེ། སྐས་འཛེག་འདི་ཚང་མ་སྟོན་པའི་སྐུ་རེད། དེ་མཇལ་སོང་སྟོན་པའི་སྐུ། ཐོག་མ་འདི་རྒྱལ་པོ་འདི། དེ་ནས་ནང་པའི་དགོན་པ་ནས་ཚུར་གྱིས་འདིར་རྡོ་བཅག་བཟོས་ཤག་ད་ཁ་ཤས་གཏོར་རེད། ཁ་ཤས་གཏོར་རེད་ཟེར། ཁ་ཤས་ད་དེ་ཁ་ཤས་འབྲེལ་བ་གང་ཡང་མ་རེད། གཏོར་ཡ་དུས་རབས་དྲུག་པ་བདུན་པའི་ནང་གཏོར་རེད། དུས་རབས་དྲུག་པ་བདུན་པའི་ནང་ལ་ཡ་ཁ་ཆེ་སྐྱེས་རྒྱུ་རེད། ཁ་ཆེ་དུས་རབས་བརྒྱད་བདུན་པའི་ནང་ལ་གཞི་ནས་7th century, 8th century ནང་ལ་གཞི་ནས་ཁ་ཆེ་སྐྱེས་རེད། ཁ་ཆེ་མོ་ཧམ་མ་ཌན་ཟེར་སྐྱེ་བ་ལེན་རེད། དེ་ནས་རྒྱ་གར་སླེབས་དུས་12th century ནང་སླེབས་ཁ་ཆེ། དེ་སྔོན་ལ་ཡ་སླེབས་ཡོད་ན་འདི་སླེབས་ཡོད་རེད། ད་ལྟ་མི་རིགས་འདྲ་མི་འདྲ་སླེབས་ཡོད་ཀྱི་རེད། ཆོས་འདི་ད་ག་རང་རེད། ཆོས་འདི་སླེབས་ཡོད་མ་རེད། ཆོས་ད་ལྟ་སླེབས་རྒྱུ་འདི་འདི་རེད། ཁ་ཆེ་བྱས། ཁ་ཆེ་སླེབས་ཡོད་མ་རེད། ཧིན་དུ་བྱས། ཇེན་བྱས། ནང་པ། ད་ང་ཚོ་གསུམ་འཁྲུག་པ་རྒྱབ་རྒྱབ་རེད་ད། ཤོར་མཁན་འདི་ནང་པ་ཡིན་རེད་བ་ད།